སློབ་ཕྲུག་ཚང་མ་ལ་ཡང་ཁམས་བཟང་། ད་དེ་རིང་ནས་ཡང་ང་རང་ཚོ་བརྗོད་གཞི་གསར་པ་འདུག་ཞིག་མར་ཁྲིད་ཡ་བྱས། ད་བརྗོད་གཞི་གསར་པ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྤྱི་ཚོགས་དང་ཆབ་སྲིད་ཀྱི་སྡེ་ཁག་གསར་པ། ད་འདི་སྔོན་གྱི་བརྗོད་གཞི་ནང་ལ་ཡང་ང་རང་ཚོ་ག་རེ་སྦྱངས་ཡོད་རེད་ཟེར་ན། ལོ་རྒྱུས་སྨྲ་བ་ཚོ་གིས་ཨ་ནི་རྒྱ་གར་གྱི་དུས་རབས་བར་མའི་གི་ཨ་ནི་ལོ་རྒྱུས་ཅིག་སྦྱང་བའི་སྐབས་སུ་ལ་ཡ། ཨ་ནི་ཁོ་རང་ཚོ་གིས་རྒྱུ་ཆ་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ལབ་པའི་ཞོར་པ། དཔེར་ན་ཆ་བཞག་ན་ཡང་ཅིག་གཏམ་དཀར་བྱས་ཡིག་ཚགས་བྱས་དེ་དེ་གའི་རིགས་མང་པོ་ཅིག་ཨ་ནི་ཁོ་རང་ཚོ་གིས་བེད་སྤྱོད་བཏང་ཡོད་རེད་པ། ད་ཕྱི་ལོ་700་ནས་བྱས་བྱས་ཕྱི་ལོ་1750། འདི་གི་བར་འདི་གི་ལོ་རྒྱུས་དེ་སྦྱང་ཡ་ལ་ཡ། ཨ་ནི་ལོ་རྒྱུས་སྨྲ་བ་ཚོ་ལ་ཡ་དཀའ་ངལ་རབ་དང་རིམ་པ་འདི་འདྲ་ཅིག་མང་པོ་ཅིག་འཕྲད་ཡོད་རེད། ད་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འདི་དུས་ཚོད་ནང་ལ་ཡ་དམིགས་བསལ་གྱི་རྒྱ་གར་གྱི་ལོ་རྒྱུས་ནང་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཡ་ས་ཆ་ཁ་ཤས་ལ་ཡ་རྒྱལ་ཁམས་ཤུགས་ཆེ་རུ་འགྲོ། ས་ཆ་ཁ་ཤས་ལ་ཡ་རྒྱལ་ཁམས་མར་ཉམས་རེད་པ། ས་ཆ་ཁ་ཤས་ལ་ཡ་ཚོང་འབྲེལ་ཡག་རུ་འགྲོ། ས་ཆ་ཁ་ཤས་ལ་ཡ་རེད་པ་ཚོང་འབྲེལ་སྐྱོ་རུ་འགྲོ། ད་འདི་འདྲ་བྱས་བྱས་རེད་པ། འདི་དུས་ཚོད་སྐབས་སུ་ལ་ཡ་རྒྱ་གར་ཁོ་རང་གི་ཆབ་སྲིད་རེད་རེད་པ། ཚོང་འབྲེལ་རེད། དེ་གའི་ཆ་ཚང་ཅིག་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་པ། ད་རྒྱུ་མཚན་འདི་ལ་ཡ་བལྟས་བྱས་ཨ་ནི་རྒྱ་གར་ཁོ་རང་གི་ལོ་རྒྱུས་རེད་པ། ཨ་ནི་རྡོག་རྡོག་བྱས་བྱས་ཨ་ནི་བཤད་ཡ་ལ་ཡ་ཏོག་ཙམ་ཁག་པོ་བྱེད་དགོས་རེད། ད་འགྱུར་བ་འདི་ཙམ་གྱིས་ཚད་ཀྱི་མ་རེད། དེའི་སྐབས་སུ་ལ་ཡ་འཕྲུལ་ཆས་ཀྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་པ། ད་རྒྱ་གར་ནང་ལ་ཡ་དེའི་སྐབས་སུ་པར་ཤི་ཡ་ནས་ནི་ཞིང་ཁ་ལ་ཡ་ཆུ་འདྲེན་ཡ་ཆེད་དུ་དམིགས་བསལ་གྱི་ནི་འཕྲུལ་ཆས་ཅིག་གསར་པ་ཞིག་སླེབས་རེད། ད་འདི་གཅིག་པུ་མ་ཡིན་པ་བྱས་ཡང་ང་རང་ཚོའི་སྐུད་པ་འཐག་ཡ་ཆེད་དུ་ལ་ཡ་ཡང་གནོད་སྐྱོན་སྐྱེལ་བྱེད་ཀྱི་ཕང་འཁོར་འདི་འདྲས་ཅིག་རྒྱ་གར་ནང་ལ་ཡ་སླེབས་ཡོད་རེད། ད་འདིའི་སྐབས་སུ་ལ་ཡ་ཡང་དམག་མང་པོ་ཞེ་པོ་ཅིག་ཤོར་གྱི་ཡོད་རེད་པ། ད་འདིའི་ཆེད་དུ་ལ་ཡ་ཡང་ཅིག་མེ་མཚོན་འདི་འདྲས་ཅིག་ཁོ་རང་ཚོས་མང་པོ་ཞེ་པོ་ཅིག་གསར་དུ་ཐོན་ཡོད་རེད། བྱས་ཙང་ད་འཕྲུལ་ཆས་ཀྱི་ཆ་ནས་རྒྱ་གར་ནང་ལ་ཡ་འགྱུར་བ་འདི་གས་འགྲོ་བསྡད་ཡོད་རེད་པ། དེ་དང་མཉམ་དུ་ལ་ཡ་ཨ་ནི་སྟོན་ཐོག་གསར་པ་འདི་འདྲ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་མི་འདི་ཚོ་གིས་རྒྱ་གར་ནང་ལ་ཡ་འཁྱེར་སླེབས་རེད། དཔེར་ན་ཆ་བཞག་ན་ཡ་རེད་པ། ཞོག་ཁོག་རེད། མ་རྨོས་ལོ་ཏོག་རེད། སི་པན་རེད། ཇ་རེད། ཚིག་ཇ་རེད། འདི་གས་མང་པོ་ཞེ་པོ་ཅིག་འཁྱེར་སླེབས་ཡོད་རེད། ད་འདི་གས་ཆ་ཚང་ཅིག་རྒྱུ་མཚན་ལ་བལྟས་བྱས་འདིའི་སྐབས་སུ་རེད་པ། ཨ་ནི་རྒྱ་གར་ནང་ལ་ཡ་དཔལ་འབྱོར་གྱི་ཆ་ནས་རེད། ཆབ་སྲིད་ཀྱི་ཆ་ནས་རེད། སྤྱི་ཚོགས་རེད། རེད་པ། རིག་གནས་འདི་གས་ཆ་ཚང་ཅིག་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། ད་འགྱུར་བ་འདི་གའི་ཆ་ཚང་ཅིག་ལ་ཡ་བརྟེན་བྱས་ད་ཅི་ངས་ཁྱོད་རང་ཚོ་ལ་ཡ་གོང་ལ་ཞུ་བ་ནང་བཞིན་ཞིག་རེད་པ། ཨ་ནི་ལོ་རྒྱུས་སྨྲ་བ་ཚོ་ལ་ཡ་རྒྱ་གར་གྱི་དུས་རབས་བར་མའི་ལོ་རྒྱུས་སྦྱང་ཡ་ལ་ཡ་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་རྒྱ་གར་གྱི་ལོ་རྒྱུས་ནང་ལ་ཨ་ནི་དམིགས་བསལ་གྱི་ད་ལྟ་དེ་དུས་རབས་རེད་པ་བར་མའི་གི་སྐབས་སུ་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད་པ། ད་མི་ཁ་ཤས་ཀྱིས་འགྱུར་བ་དེ་གའི་ལ་ཡ་གོ་སྐབས་ཀྱི་ངོ་ལ་ཡ་དམ་འཛིན་བྱས་བྱས་ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་མངའ་འོག་བསྡུ་ཡ་དེ་འདྲ་བྱུང་ཡོད་རེད། ད་དཔེར་ན་ཆ་བཞག་ན་ཡ་ད་ལྟ་རཱཇ་པུད་ཁོ་རང་ཚོ་གི་མང་ཆེ་རྒྱ་གར་གྱི་བྱང་ཕྱོགས་ས་ཆ་དེ་ནས་འཇུས་ཡོད་རེད་པ། ད་རཱཇ་པུད་འདྲ་བོ་ཅིག་ཆ་མཚོན་ཡོད་པ་ན་ཁོ་རང་ཚོ་རྒྱ་གར་ནང་ལ་ཡ་རིགས་བཞི་ཅིག་ཡོད་རེད་པ། བྲ་མན། ཆ་ཏྲི་ཡ། ཝེ་ཤ། ཤུ་དྲ། ད་ཁོ་རང་ཚོ་ད་ལྟ་དེ་ཆ་ཏྲི་ཡ་གི་རིགས་ནས་ཆགས་བསྡད་ཡོད་རེད། ད་ཆ་ཏྲི་ཡ་ལབ་པའི་སྐབས་སུ་ལ་ཡ་འདི་སྐབས་སུ་མང་ཆེ་ད་ལྟ་ཆབ་སྲིད་ནང་ལ་ཡ་རེད་པ། དཔེར་ན་བྱས་ན་ཡ་རྒྱལ་པོ་བྱེད་ཡ་རེད་རེད་པ། དམག་མི་བྱེད་ཡ་རེད། དེ་གའི་ཆ་ཚང་ཅིག་མང་ཆེ་ཨ་ནི་ཁོ་རང་ཚོ་ཆ་ཏྲི་ཡ་གི་རིགས་ནས་ཆགས་བསྡད་ཡོད་རེད། བྱས་ཙང་ད་རཱཇ་པུད་འདི་རིགས་འདི་ནས་རེད། ད་འདིའི་སྐབས་སུ་ལ་ཡ་གོ་སྐབས་དམ་འཛིན་བྱེད་མཁན་རཱཇ་པུད་གཅིག་པོ་མ་ཡིན་པ་བྱས་མི་མང་པོ་ཞེ་པོ་བྱུང་ཡོད་རེད། དཔེར་ན་མ་ར་ཐ་ཁོ་རང་ཚོ་མང་ཆེ་རྒྱ་གར་གྱི་རེད་པ་ལྷོ་ཕྱོགས་ལ་ཡ་མངའ་འོག་བསྡུས་ཡོད་རེད་པ། ཨ་ནི་སིག་ད་ལྟ་སིག་དེ་ཚོ་མང་ཆེ་ད་ལྟ་པན་ཇབ་ཀྱི་ཁུལ་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཚོའི་མངའ་འོག་བསྡུས་ཡོད་རེད་པ། ཨ་ནི་ཇཱཊ་བྱས། ཀེ་ཐི་ཡ་སི། ཨ་ཧོམ། དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་འདི་གའི་ཆ་ཚང་ཅིག་རེད་པ་ཆབ་སྲིད་ཀྱི་ཐོག་ནས་ནི་ཅིག་འགྱུར་བ་ཅིག་འགྲོ་གི་ཡོད་པ་དེ་སྟོན་གྱི་ཡོད་རེད། ད་འདིའི་སྐབས་སུ་ལ་ཡ་ཆབ་སྲིད་ཀྱི་འགྱུར་བ་གཅིག་པོ་མ་ཡིན་པ་བྱས་ཞིང་པ་ཁོ་རང་ཚོ་གི་འཚོ་བ་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཀྱི་ཡོད་རེད། དཔེར་ན་འདིའི་དུས་ཚོད་སྐབས་སུ་ལ་ཡ་ཞིང་པ་ཕལ་ཆེ་བ་འདྲ་བོ་ཅིག་གིས་ཞིང་ཁ་འདི་གའི་ཆ་ཚང་ཅིག་རྒྱ་ཆེ་རུ་བཏང་དགོས་རེད། ད་རྒྱ་ཆེ་རུ་བཏང་ཡ་ཆེད་དུ་ལ་ཡ་གཅིག་ཁོ་རང་ཚོས་ག་རེ་བྱེད་དགོས་རེད་ཟེར་ན་ཤིང་ནགས་ད་ལྟ་ནགས་ཚལ་འདི་གའི་ཆ་ཚང་ཅིག་གཏུབ་བྱས་ཞིང་ཁ་འདི་གའི་ཆ་ཚང་ཅིག་ཆེ་རུ་བཏང་དགོས་རེད། ད་འདིའི་སྐབས་སུ་ནགས་ཚལ་ནང་ལ་ཡ་ཐོག་མ་ནས་ཁོ་རང་གནས་སྡོད་བྱེད་བསྡད་མཁན་མི་ཁ་ཤས་ཅིག་ཡོད་རེད་པ། ད་ཁོ་རང་ཚོ་གིས་ག་རེ་བྱེད་འགོ་བཙུགས་རེད་ཟེར་ན་རེད་པ། ཨ་ནི་ཞིང་པའི་གི་འཚོ་བ་འདི་ག་ལེར་བྱས་བྱས་སྐྱེལ་འགོ་བཙུགས། ད་ཞིང་པའི་གི་འཚོ་བ་སྐྱེལ་ཡ་ལ་ཡ་ལས་སླ་པོ་ཁྱོན་ནས་ཡོད་མ་རེད། ཞིང་པ་ཁོ་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཆ་མཚོན་པ་ཡིན་ན་རིགས་མཐོ་བ་དང་རིགས་དམའ་བ་དེ་འདྲ་མང་པོ་ཡོད་རེད། ཁ་ཤས་ཕྱུག་པོ་དང་ཁ་ཤས་ཉམ་ཆུང་དེ་འདྲ་ཡོད་རེད་རེད་པ། ཨ་ནི་ཁ་ཤས་དགོན་པ་ག་ཅིག་ཨ་ནི་མཆོད་དཔོན་དེ་འདྲ་ཡོད་རེད། ཨ་ནི་དེ་ནང་ལ་ཡ་དམིགས་བསལ་གྱི་དེའི་སྐབས་སུ་ལ་ཡ་དགོན་པ་གི་མཆོད་དཔོན་འདྲ་བོ་ཅིག་ཡིན་པ་ན་ཁོ་རང་ཚོ་ལ་ཡ་དབང་ཐང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁོ་རང་ཚོ་གི་ཁྲལ་སྤྲད་དགོས་ཀྱི་ཡོད་རེད་ད་ལབ་པ་ནང་བཞིན་ཅིག་གིས་ཨ་ནི་ཁོ་རང་ཚོ་ཆ་ཚང་ཅིག་གིས་ཁྲལ་སྤྲད་དགོས་རེད། ད་འདུག་འདུག་བྱས་བྱས་ཨ་ནི་ནགས་ཚལ་གྱི་མི་ཕལ་ཆེ་བ་འདྲ་བོ་ཅིག་ཨ་ནི་ཁོ་རང་ཚོའི་ཞིང་པའི་གི་འཚོ་བ་དེ་སྐྱེལ་འགོ་ཚུགས་རེད། ད་དུས་ཚོད་ཡུན་རིང་པོ་ཅིག་ཕྱིན། ག་ལེར་ག་ལེར་བྱས་བྱས་ཨ་ནི་ལས་ཀའི་ནང་ལ་ཡ་དུམ་བུ་མང་པོ་ཞེ་པོ་ཅིག་སླེབས་རེད། དཔེར་ན་ཆ་བཞག་ན་ཡ་ཁ་ཤས་ཅིག་ཨ་ནི་ལྕགས་བཟོ་དེ་འདྲས་བྱེད་ཡ་བྱས། ཨ་ནི་ཁ་ཤས་ཅིག་ཤིང་བཟོ་དེ་འདྲས་བྱེད་ཡ་བྱས། ཁ་ཤས་ཀྱིས་སྐུད་པ་འཐག་ཡ་དེ་འདྲས་ལས་ཀ་དེ་འདྲས་འགོ་བཙུགས། ཨ་ནི་ག་ལེར་བྱས་བྱས་ཨ་ནི་ཁོ་རང་ཚོའི་སྤྱི་ཚོགས་ནང་ལ་ཡ་ལས་ཀའི་གི་ངོ་བོ་སྒང་ལ་ཡ་དུམ་བུ་ཅིག་སླེབས་ཡ་འགོ་བཙུགས་རེད། ད་འདི་གས་ཀྱི་དབྱེ་བ་འདི་ནང་ལ་ཡ་ཁོ་རང་ཚོས་ག་རེ་ལབ་དགོས་རེད་ཟེར་ན་ཇཱ་ཏིས་ལབ་བྱས་ལབ་དགོས་རེད། ད་འདི་ཨ་ནི་ག་རེ་ན་རྒྱ་གར་གྱི་རིགས་ནང་བཞིན་ཞིག་འདྲ་གི་མ་རེད། རྒྱ་གར་གྱི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད་པ། ཨ་ནི་དཔེར་ན་བྱས་ན་ཡང་རིགས་མཐོ་དམན་ཡོད་རེད་པ། རིགས་ཁ་ཤས་མཐོ་བ་དང་རིགས་ཁ་ཤས་དམན་པ། དཔེར་ན་བྱས་ན་ཡང་བྲཱ་མན་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་རིགས་མཐོ་བ་རེད། ཤུ་དྲ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་རིགས་དམའ་བོ་རེད་པ། ད་ང་ཚོ་གི་ཇཱ་ཏིས་ནང་ལོགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་འདི་ནང་ལ་ཡང་རིགས་མཐོ་དམན་འདི་འདྲ་ཡོད་མ་རེད། རེད་པ། ཁོ་རང་ཚོ་གི་ལས་ཀ་གི་ངོ་བོ་ཆ་ནས་ཁོ་རང་ཚོ་གི་དབྱེ་བ་ཕྱེ་དགོས་རེད། ད་ཇཱ་ཏིས་ཁོ་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཨ་ནི་ཁོ་རང་ཚོ་རང་གི་སྒྲིག་ཁྲིམས་འདི་འདྲ་མང་པོ་ཅིག་ཡོད་རེད། ད་སྒྲིག་ཁྲིམས་འདི་གའི་ཆ་ཚང་ཅིག་ཁོ་རང་ཚོས་འཁྱེར་དགོས་རེད་པ། ད་སྒྲིག་ཁྲིམས་འདི་གའི་ཆ་ཚང་ཅིག་བཟོ་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ཨ་ནི་ཇཱ་ཏིས་ཁོ་རང་ཚོ་གི་རེད་པ། ཨ་ནི་མི་རྒན་པ། ཨ་ནི་ཁོ་རང་ཚོ་གི་རེད་པ་ས་གནས་ལས་ཁུངས་ཅིག་བཟོས། ཨ་ནི་ས་གནས་ལས་ཁུངས་ནས་མར་འདུག་བྱས་ནས་ར་ཁྲིམས་ཅིག་བཟོ་དགོས་རེད་པ། ཨ་ནི་སྒྲིག་ཁྲིམས་འདི་གའི་ཨ་ནི་མི་ཆ་ཚང་ཅིག་གིས་འཁྱེར་དགོས་རེད། ད་སྒྲིག་ཁྲིམས་འདི་གའི་དེ་ཡང་མ་འཁྱེར་སོང་ན་ཨ་ནི་འདི་ལ་བབས་པའི་ཅིག་ཁོ་རང་ཚོས་ཉེས་ཆད་འདི་འདྲའི་བཏང་དགོས་རེད། ད་ང་རང་ཚོ་གི་བརྗོད་གཞི་ལྔ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྒྱལ་ཁམས་དང་མངའ་ཁུལ། ད་གོང་ལ་ཡང་ངས་ཁྱོད་རང་ཚོ་ལ་ཡང་ཞུས་པ་ནང་བཞིན་ཅིག་རྒྱ་གར་གྱི་ལོ་རྒྱུས་ནང་ལ་ཡང་དུས་རབས་བར་མའི་སྐབས་སུ་ཨ་ནི་འགྱུར་བ་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དཔེར་ན་ཆ་བཞག་ན་ཡང་རྒྱལ་པོ་མང་པོ་ཞེ་པོ་ཅིག་རེད་པ། སྐད་གྲགས་ཆེན་པོ་འདི་འདྲ་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་གི་ས་ཆ་མང་པོ་ཞེ་པོ་ཅིག་མངའ་འོག་བསྡུ་ཡ་འདི་འདྲ་བྱུང་ཡོད་རེད། རེད་པ། ཨ་ནི་རྒྱལ་པོ་ཁ་ཤས་ཅིག་ག་རེ་ན་དཔེ་སྐྱོ་རུ་ཕྱིན་ཡ་འདི་འདྲ་བྱུང་ཡོད་རེད། རེད་པ། ད་དཔེར་ན་ཆ་བཞག་ན་ཡང་དེའི་སྐབས་སུ་ལ་ཡ་ད་ངས་ཀྱི་དཔེ་མཚོན་ཁ་ཤས་ཤིག་ཞུ་བ་ཡིན་ན་ཅོ་ལ་སི་ཁོ་རང་ཚོ་མང་ཆེ་ཨ་ནི་རྒྱ་གར་གྱི་ལྷོ་ཕྱོགས་ཀྱི་ས་ཁུལ་ཅིག་ཡོད་རེད་པ། འདི་ཁོ་རང་ཚོ་མངའ་འོག་བསྡུས་ཡོད་རེད། ད་འདི་མ་ཡིན་པ་ད་ལྟ་ཏུག་ལག་ཁོ་རང་ཚོ་ཡང་རྒྱ་གར་གྱི་རེད་པ་བྱང་ཕྱོགས་དེ་བ་ས་ཆ་ཅིག་མངའ་འོག་བསྡུས་ཡོད་རེད་པ། ད་ཁོ་རང་ཚོ་གི་ས་ཆ་འདི་གས་འདི་གས་མངའ་འོག་བསྡུས་ཡོད་རེད་ལབ་བྱས་ནི་ང་ཚོ་ག་འདྲས་ཧ་གོ་གི་རེད། ལོ་རྒྱུས་སྨྲ་བ་ཚོ་གི་རྒྱུ་ཆ་འདྲ་མིན་བལྟས་བྱས་ནི་འདི་ལ་བབས་པ་བྱས་འདི་དུས་ཚོད་ཀྱི་ལོ་རྒྱུས་དེ་མར་ཤེས་དགོས་རེད། ཡིན་ནའི་ང་རང་ཚོ་གི་རྒྱུ་ཆ་འདི་གས་རེད་པ། ཕ་གི་ལ་ཡ་ཀློག་པའི་སྐབས་སུ་ཡིན་ནའི་རེད་པ། བལྟས་པའི་སྐབས་སུ་ལ་ཡ་གཟབ་གཟབ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ཡ་འདི་དུས་ཚོད་སྐབས་སུ་ལ་ཡ་ནི་ལེགས་སྦྱར་སྐད་ནང་ལ་ཡ་ཨ་ནི་པྲ་ཤཱསྟི་བྲིས་སྲོལ་དེ་འདྲ་ཡོད་རེད། ད་པྲ་ཤཱསྟི་ལབ་པའི་སྐབས་སུ་ལ་ཡ་མང་ཆེ་སྙན་ངག་འདྲ་བོ་ཅིག་རེད། རེད་པ། ད་འདིའི་སྐབས་སུ་ལ་ཡ་རྒྱལ་པོ་དེ་ཚོས་ག་རེ་བྱེད་དགོས་རེད་ཟེར་ན་རེད་པ། ཨ་ནི་ཁོ་རང་ཚོའི་འོག་ལ་ཡ་སྙན་ངག་འབྲི་མཁན་དེ་འདྲ་ཡ་སྐད་བཏང་བྱས་ཨ་ནི་རྒྱལ་པོ་ཁོ་རང་ཚོས་ཀྱི་མར་བྲིས་བཅུག་དགོས་རེད་ཟེར་བ། ད་འདིའི་ནང་ལ་ཡ་ཨ་ནི་གནས་ཚུལ་མང་ཆེ་རྒྱལ་པོ་ཁོ་རང་ཡག་པོ་ཡོད་པ་ཅིག་དང་ཨ་ནི་མི་མང་ལ་ཡ་དཔེ་ཡག་པོ་བྱེད་ཀྱི་ཡོད་ལབ་བྱས་གནས་ཚུལ་འདི་འདྲའི་རྐྱང་རྐྱང་བྲིས་ཡོད། དཔེར་ན་འདིའི་སྔོན་ལ་ཡ་རྒྱལ་པོ་ཅིག་བྱུང་ཡོད་རེད། ཁོ་རང་གི་མིང་ལ་ཡ་གི་ཡའུ་ཤུ་དིན་བལ་བན་ལབ་དགོས་རེད། ད་ཁོ་རང་གི་པྲ་ཤཱསྟི་ནང་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ན་རེད་པ། ཨ་ནི་ཁོ་རང་གི་འོག་ལ་ཡ་མངའ་འོག་ཡོད་པའི་ཨ་ནི་ས་ཁུལ་དེ་གའི་དཔེར་ན་བེང་གཱལ་བྱས། ཨབ་གྷ་ནི་སི་ཐན་བྱས། རེད་པ། དྲ་བི་ཌ་ད་ལྟ་དེ་མང་ཆེ་ང་རང་ཚོ་ལྷོ་ཕྱོགས་ཀྱི་ས་ཆ་ཡོད་རེད་པ། ད་དེ་གའི་ཆ་ཚང་ཅིག་ཁོ་རང་གི་མངའ་འོག་ལ་ཡོད་པའི་ས་ཆ་དེ་རེད་ལབ་བྱས་ཁོ་རང་གིས་བྲིས་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་ཡ་ད་གནས་ཚུལ་གཅིག་ག་རེ་བྲིས་ཡོད་རེད་ཟེར་ན་རེད་པ། ས་ཆ་དེ་གའི་གི་མི་མང་ཞིག་ཡོད་རེད་པ། ཨ་ནི་ཁོ་རང་གི་དམག་མི་ཡོང་གི་འདུག་ལབ་བྱས་འདི་གནས་ཚུལ་འདི་གོ་བ་དང་ཨ་ནི་མི་མང་ཚང་མ་ཞེད་ཐག་ཆོད་བྱས་ཨ་ནི་ས་ཆ་འདི་ནས་མར་བྲོས་འགྲོ་གི་རེད་ལབ་བྱས་གནས་ཚུལ་འདི་འདྲས་བྲིས་ཡོད་རེད་ད། ད་གནས་ཚུལ་འདི་གིས་ག་རེ་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་པོ་ད་ལྟ་བལ་བན་ཁོ་རང་དཔེ་སྟོབས་ཤུགས་ཆེན་པོ་ཅིག་ཡོད་པ་ཅིག་གནས་ཚུལ་འདི་ཕ་གི་ནས་ཡར་བྲིས་ཡོད་རེད། ད་གནས་ཚུལ་འདི་ག་ཚོད་བདེན་པ་ཡིན་མིན་ལ་དེ་ང་ཚོ་རྟོག་ཞིབ་བྱས་ལ་ཡ་དེ་ཞེ་ཁག་པོ་ཆགས་ཡོད་རེད། བྱས་ཙང་ལོ་རྒྱུས་སྨྲ་བ་ཁོ་རང་ཚོ་གིས་པྲ་ཤཱསྟི་འདི་བལྟས་པའི་སྐབས་སུ་ལ་ཡ་ཨ་ནི་ཁོ་རང་ཚོ་ག་རེ་ཤེས་ཐུབ་རེད་ཟེར་ལབ་ན་རེད་པ། ཨ་ནི་པྲ་ཤཱསྟི་ནང་ལ་ཡ་གནས་ཚུལ་མང་པོ་ཅིག་ཨ་ནི་བདེན་པ་མ་ཡིན་པ་རེད་པ། གནས་ཚུལ་མང་པོ་ཅིག་ཨ་ནི་དཀྲོག་གཏམ་ཡིན་པ། འུར་ཡིན་པ་ཅིག་ཁོ་རང་ཚོས་ཤེས་ཐུབ་རེད། བྱས་ཙང་ང་ཚོས་ཀྱི་རེད་པ་ལོ་རྒྱུས་ཀྱི་རྒྱུ་ཆ་དེ་ག་དེ་བལྟས་པའི་སྐབས་སུ་ལ་ཡ་གཟབ་གཟབ་བྱེད་དགོས་དང་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་ལོ་700འདིའི་སྐབས་སུ་ཨ་ནི་རྒྱ་གར་ནང་ལ་མངའ་ཁུལ་འདི་འདྲའི་ཆེན་པོ་འདི་འདྲ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་མངའ་ཁུལ་འདི་གས་ཀྱི་ཁོ་རང་ཚོ་རང་གི་རེད་པ་ས་ཁུལ་བྱས། རེད་པ། འདི་དང་མཉམ་དུ་ལ་ཁོ་རང་ཚོ་རང་གི་རིག་གཞུང་། ཁོ་རང་ཚོ་རང་གི་སྐད་ཡིག་འདི་འདྲའི་མང་པོ་ཞེ་པོ་ཅིག་ང་ཚོ་མཐོང་ཡ་ཡོད་རེད། རེད་པ། ད་ཁོ་རང་ཚོ་ནང་ཁུལ་ལ་ཡ་མཚམས་མཚམས་འཆམ་མཐུན་འདི་འདྲ་ཡོང་གི་རེད། མཚམས་མཚམས་འཁྲུག་འཛིང་འདི་འདྲ་ཡོང་གི་རེད། ད་མཚམས་རེ་རྒྱལ་རྒྱུད་གཅིག་གིས་གཅིག་གི་ཕན་ཚུན་རེད་པ་ཕར་ཚུར་ཟ་རེས་མཛད་ཡ་འདི་འདྲ་ཡོང་གི་རེད། ད་དུས་ཚོད་གཅིག་སྐབས་སུ་ལ་ཡ་རེད་པ་ཅོ་ལ་སི། ཏུག་ལག་མུ་གལ་ཁོ་རང་ཚོ་དཔེ་སྟོབས་ཤུགས་ཆེན་པོ་ཆགས་བྱས་རྒྱ་གར་ཁྱོན་ཡོངས་ཨ་ནི་ཁོ་རང་ཚོ་མངའ་འོག་བསྡུ་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་དུས་རབས་16 17 18འདི་གི་ཨ་ནི་དུས་ཚོད་སྐབས་སུ་ལ་ཡ་མུ་གལ་གྱི་རྒྱལ་རྒྱུད་ཁོ་རང་ཚོ་དཔེ་སྟོབས་ཆེན་པོ་དེ་འདྲ་ཆགས་ཡོད་རེད། རེད་པ། སྟོབས་ཆེན་པོ་ཆགས་པ་ཙམ་མ་ཟད་ཨ་ནི་ཁོ་རང་ཚོ་གི་རྒྱ་གར་ཁྱོན་ཡོངས་ཁོ་རང་ཚོ་མངའ་འོག་བསྡུ་ཡ་དེ་འདྲ་བྱུང་ཡོད་རེད། ད་དུས་རབས་18ནས་མར་ཨ་ནི་ཁོ་རང་ཚོ་ག་ལེ་ག་ལེ་ཉམས་རྒུད་ཕྱིན་ཡ་འགོ་ཚུགས་རེད་པ། ད་ཉམས་རྒུད་ཕྱིན་པའི་སྐབས་སུ་ལ་ཡ་ཨ་ནི་ག་རེ་ལབ་ན་རྒྱལ་ཕྲན་ཆུང་ཆུང་འདི་འདྲ་ཡོད་རེད་པ། ཁོ་རང་ཚོ་ཡང་སྟོབས་ཆེན་པོ་ཆགས་ཡ་འདི་འདྲ་བྱུང་ཡོད་རེད། ད་འདི་གིས་ང་རང་ཚོ་ག་རེ་སྟོན་ཐུབ་ཀྱི་རེད་ཟེར་ན་རེད་པ། ཕྱི་ལོ་700ནས་བྱས་བྱས་ཕྱི་ལོ་1750འདི་གི་བར་འདི་ལ་ཡ་རྒྱ་གར་ནང་ལ་རེད་པ། ཨ་ནི་རྒྱལ་རྒྱུད་མང་པོ་ཅིག་སྟོབས་ཆེན་པོ་འདི་འདྲ་བྱུང་ཡོད་རེད། ཁོ་རང་ཚོ་གི་ས་ཆ་ཆུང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 ་ཟ་ཡ་འདི་འདྲ་མང་པོ་ཅིག་བྱུང་ཡོད་རེད་པ། ད་སྟོབས་ཆེན་རྒྱལ་རྒྱུད་ཁོ་རང་ཚོ་གི་རིག་གཞུང་སྐད་ཡིག་འདི་གས་རེད་པ་སྤེལ་ཐབས་ཤེས་བྱས་ཡོད་རེད་དེ། ཡིན་ནའི་ལས་ས་གནས་ཁོ་རང་ཚོ་གི་རེད་པ་འདི་ལ་ཡ་གདོང་ལེན་མང་པོ་བྱས་བྱས་མཐའ་མ་འདི་ལ་ཡ་ཁོ་རང་ཚོ་རང་གི་རིག་གཞུང་སྐད་ཡིག་འདི་འདྲ་ཡང་ཅིག་སྲུང་སྐྱོབ་བྱས་ ཐུབ་པ་དང་ཨ་ནི་ཁོ་རང་ཚོ་གནས་ཐུབ་པ་དེ་འདྲའི་བྱུང་ཡོད་རེད། ད་དེ་རིང་གི་ལེ་ཚན་ནང་ལ་ཡང་ང་ཚོ་འདི་ལ་ཡང་བཞག་ཡ་བྱས། གཞུག་མ་གི་ལེ་ཚན་ནང་ལ་ཡང་ཡང་བསྐྱར་མཇལ་ཡོང་།